མི་སྐད་ཆ་བཤད་མ་ཐུབ་མཁན། མི་ཉམ་ཆུང་ཆུང་དེ་ཚོ་ལ་ག་ཚོད་མནན་ཐུབ་ཐུབ་མནན། མི་ཤེས་མཁན་ཚང་མ་ལ་མི་ཁོང་ཚོ། བརྒྱ་ཆ་100་ད་ཁྱོད་རང་འོ་འདི་སེམས་ཁྲལ་མ་བྱེད་རོགས། ད་ལྟ་ཁྱོད་རང་ལས་ཀ་སྡུག་ཅག་བྱེད་ཀྱི་ཡོད་འོ་འདི་ཁྱོད་སོ་སོ་ནམ་ཡང་དགོས་མ་རེད། འོ་འདི་ཁྱོད་རང་ཧ་གོ་དངོས་གནས་འོ་བྱེད་སྟངས་ཚོ་ངའི་ལའིབ་བར་མར་ཟེར་ར་དྲང་པོ་ཤོད། འདི་འདྲའི་བརྙས་བཅོས་ང་ཚོ་བོད་པའི་བོད་པར་བརྙས་བཅོས་འདི་བཏང་ལས་ད་དུང་ཁ་ནས་ཁ་ལས་ན་བོད་པ་བོད་པ་ལ་མིང་འཁྱེར་མཁན་ཁྱོད་ཚོ་རེད་བ། བརྒྱ་ཆ་100་རེད། ཁྱོད་ཚོ་འགྲོ་སྤྱི་ཚོགས་ནང་མང་དྲགས་ཤག་དཀོན་མཆོག་གསུམ་གཙང་མ་བཟོ། ང་ཚོ་བོད་པ་ལ་མིང་འདྲ་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་བཀའ་བརྩི་མཁན་དངོས་གནས་ཡིན་ན་ཡ་རབས་པོ། མི་ལ་གནོད་སྐྱེལ་གྱི་མ་རེད། བྱམས་དང་སྙིང་རྗེ་སྒོམ་གྱི་རེད། ཧ་གོ་ཡ། ཨེ་འདྲ་འགྲོ་དགོས་རེད་ད། བོད་པ་ལ་ན། ཁྱོད་རང་རིགས་སུ་ཀུ་ཅུ་བོད་པ་ཡིན་མ་ལབ་རོགས་བྱེད། ང་དེ་ངས་ད་འབོད་ཀྱི་ཡོད་རོ། དངོས་གནས་ཁོ་རང་རྒྱ་མི་ཡིན་ད་བོད་ལ་ཁྱེད་ཐག་ཆོད་ཡོད་དྲང་པོ་ཤོད། རྒྱ་མི་ལ་དེ་ཛིན་ད་པཱད་ད་ཁྱེད་ཐག་ཆོད་ཡོད། དེ་བ་ལ་བཙན་བྱོལ་ནང་ནས་བོད་པ་ཡིན་མདོག་མདོག་བསྡད་རོ། དེ་གར་ས་ང་ཚོ་གཅིག་ལས་ཡོད་སྤྱང་ཀི་གར་ས་ལུག་གི་དེ་ཆེད་དུ་ལས་ནས་ཨེ་འདྲ་འགྲོ་ཅིག་ཆགས་འདུག་ད་བརྙས་བཅོས་བཤད། ཨ་ནི། ང་རང་ཚོ་མི་མང་ལ་བརྙས་བཅོས་བཤད་བྱས་ན་ཡག་པོ་རེད། དཀོན་མཆོག་གསུམ་ངོ་ཚ་ཡ་དང་ངོ་ཚ་ཡ། སྐད་ཆ་ཉན་གིན་ཉན་གིན་ལ་སྙིང་སྐོར་གཡོ་ཏིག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 ་ལ་ཉན། ངོ་ལ་ཧང་སང་ཤག་ཚང་མ་སྤིན་རྒྱ་རེད་ངོ་ཚ་ཡ་དང་། ད་དེ་ལྟ་ཡིན་པར་བའི་བར་དུ་ལྟ་རོ་ད་ལྟ་བར་དུ། ད་འདོད་འགྲོ་བསྡད་འདུག་ཨ། ད་ང་ཚོ་ང་རང་གི་སྐབས་འདྲ་བ་ཡིན་ན་90སྐབས་དེ་བ་ལ་རེད་རོ། 80s 90s དེ་སྐབས་དེ་བ་ལ་གི་དཔེ་མི་སྲིད་ད་འདྲ་མ་འདྲ་བྱུང་ཚར་རེད་རོ། ཨ་ནི་ད་རྣམ་རྒྱལ་ནང་མི་ལ་ཁོ་རང་ཚོ་ལ་བྱུང་རྒྱུ་དེ་གི་ད་ལྟ་ཁོ་ཚོ་དོན་ནི་ཤེས་ཀྱི་འདུག་ཨ། ཨ་ནི་ཧང་སང་ཡས་ཀྱི་སེམས་ནང་ལ་ལྗིད་པོ་ལྗིད་པོ་ཟུག་རྒྱག་གི་འདུག་ཤུགས་ཅིག་འདུག་རོ། ཕི་ལིང་ཅིག་སོ་སོ་ལ་བྱུང་པ་འདྲ་བོ་ཅིག་སོ་སོ་སྔོན་མ་གི་བསམ་བློ་འདྲ་བོ་ད་མ་གཏོང་དགོས་བསམ་ནས་ཀྱི་རང་བཞིན་མེད་པ་འཁོར་གྱི་འདུག་རོ། ཨ་ནི་ད་ང་བརྙན་ཐུང་འདི་འདུག་སེ་བྱས་ནས་ཁ་སང་ཆ་ཚང་ཅིག་གཟའ་པ་སངས་དགོང་དག་ལ་ཚང་མ་བལྟས་པ་ཡིན། ལས་ཀ་ཚར་ནས་ཚུར་སླེབས་ནས་རོ། དེ་སྔོན་ནས་ངས་ཀྱི་གོ་སུ་གཟའ་ལྟད་མོ་ག་དུས་ཐོན་ན་ཧ་གོ་མ་སོང་། གང་ཅི་གཟའ་པ་སངས་རེ་ཅིག་ལ་ང་ལས་ཀ་འགྲོ་དུས་ཧ་གོ་སོང་རོ། ཨེ་འདྲ་འདུག་འོ་ལབ་སོང་རོ། སེམས་པ་ཡོད་སྐྱོ་པོ་འདུག་ལབ་སོང་། ང་བསམ་སོང་ད་སེམས་པ་སྐྱོ་པོ་དེ་འདྲ་ཡིན་ན། ང་ད་ལྟ་མོ་མེན་ཊི་ང་རང་ཡང་ཡོད་སེམས་པ་སྐྱོ་པོ་སྒང་ལ་བསྡད་ཡོད། ཨ་ནི་ང་ལྟ་ཐུབ་ས་མ་རེད་བསམ་སོང་རོ། ཨ་ནི་ཡིན་ནའི་ད་སེམས་པས་བཟོད་མ་སོང་རོ། དེ་བུ་ལི་བྱེད་རྒྱུ་ད་དེ་འདྲའི་ག་ཅི་རེད་འདུག་བ། ཨ་ནི་ངེད་ཀྱི་དེ་ཕྱེད་ཀ་ལྟ་ཡང་དེ་གཞུག་གུ་དེ་རིང་རྒྱུ་ཕྱེད་ཀ་ལྟ། ཨ་ནི་གང་ཅི་ཚང་མ་ལྟ་ཚར་ཡིན་རོ། ཚང་མ་ལྟ་ཚར་ཡིན། ད་ད་ལྟ་དེ་ཨ་ནི་ང་རང་ཚོ་དེ་ནང་ལ་ཡུ་ཊུབ་པར་ཨ་ནི་མི་མང་པོ་ཅིག་གིས་དེ་ནང་ལ་ཨ་ནི་ད་རྒྱབ་སྐྱོར་གྱི་རྣམ་པ་ད་འདུག་སེ་ཐོན་ནས་ནི་བཀའ་མོལ་དཔེ་མང་པོ་གནང་ཤག་ཚང་མས་ཀྱི་རོ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁོ་རང་ཚོ་ནང་མིའི་ཚབ་བྱས་ནས་རོ། ངེད་ཀྱིས་མ་ཤེས་པ་ད་དེ་འདྲའི་ཤེས་འདོད་མེད་པ་དེ་འདྲའི་མེད། ཡིན་ནའི་ང་ལས་ཤེས་འདོད་དཔེ་དཀའ་ལས་འདུག་ད་ལྟ་སེམས་ནང་ལ་ད་ང་ཁྱེད་རང་ཚོ་ཧ་གོ་གི་རེད། ཉེ་ཆར་ང་རང་དེ་སེམས་ཅན་ནང་གི་ཞི་མི་ད་དེ་ང་ཚོ་ནང་མི་འདྲ་བོ་རེད་རོ། ད་ལོ་7་ལྷག་མཉམ་དུ་བསྡད་རེད། ཨ་ནི་ད་ཞི་མི་དེ་ཁ་ཤས་ཡང་འཇོག་ཚ་པོ་མཐོང་གི་རེད། ཞི་མི་ཅིག་གྲོངས་དེ་འདྲའི་སེམས་པ་ག་འདྲ་སྐྱོ་ཡིན་ན་བསམ་སྲིད་རོ། ཨ་ནི་ཕྱི་ལོགས་འགྲོ་བསྡད་མཁན་ཞི་མི་དེ་འདྲ་དང་ནང་བསྡད་བསྡད་མཁན་ཞི་མི་དེ་ཡང་ཏིས་ལོགས་ཀ་འདྲ་པོ་ཞིག་རེད་ཤག་རོ། ང་རང་ཨ་འདྲ་འདྲ་པོ་ཞིག་འདུག་བསམ་བློ། དེ་གི་སེམས་པ་དེ་ད་དུང་ང་ཁ་ལག་དང་མ་སོང་ནས་ཡང་དུང་ང་མ་ཤོར་ནས་བསྡད་ཡོད། གང་ཅི་གྲོངས་ཡིན་ན་ག་འདྲ་ན་ཡ་དེ་ལ་དྲི་བ་མང་པོ་སླེབས་ཀྱི་འདུག་ར། ང་དང་པོ་སེམས་པ་སྐྱོ་པོ་དེ་འདྲ་ང་མ་ལྟ་དགོས་བསམ་སོང་། ཕྱིས་སུ་ང་ཡི་བརྙན་ཐུང་ལྟད་མོ་ད་ལྟ་ནམ་རྒྱུན་ནང་ང་ཀོ་རི་ཡན་ལྟད་མོ་དེ་འདྲ་ལྟ་དེ་འདྲ་ལྟ་ཡ་དགའ་བོ་ཡོད་ར། སྐྱོ་པོ་དེ་འདྲ་ཕ་ཟེར་ང་ལྟ་ཐུབ་ས་མ་རེད་བསམ་ལྟ་གི་མེད། ད་ཨ་ད་དེ་རྣམ་རྒྱལ་ནང་མི་ཁ་ཅིག་དེ་ཉན་དུས་ཡང་ཚང་མ་དཔེ་ཁོ་རང་ཚ་པོ་ཁོ་རང་ཆགས་ཡ་དེ་འདུག་ར། ཨ་ནི། འོ་འདུག་སེ་བྱས་ནས་ངས་དང་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཚང་མ་ལ། ཨ་ནི་ད་དེ་ངེད་ཀྱི་སྒོ་ནས་གཞུག་གུ་བར་དུ་བལྟས་པ་ཡིན་ར། ཡ་ད་ལྟ་དེ་གཞུག་གུ་དེ་བར་ལ་སེམས་པ་སྐྱོ་བོ་ཡོད། སེམས་པ་སྐྱོ་བོ་ག་དུས་འདུག་ལབ་ན་ཅོ་ཅོ། ཨ་ད་དེ་གི་མོ་རང་གི་ཅོ་ཅོ་བུ་ཨུ་རྒྱན་སྤུན་ཀྱག་བུ་ཨུ་རྒྱན་གྱི་གཞུག་གུ་དེ་ལ་ཁོ་རང་ལབ་དུས་ད་ང་དཔེ་ཤོག་འདྲ་པོ་ཆགས་སོང་ར། ཡ་སྙིང་ཡོད་ཡོད་ཅེས་དེ་གས་ཀྱི་མི་དེ་ལ་འུ་ཐུག་ནས་ཤི་གོ་ར། ད་ཁོ་རང་ལ་འུ་ཐུག་དཀའ་ངལ་འཕྲད་ནས་ནི་ད་ཁོ་དེ་འདྲའི་སོ་སོ་དེ་འདྲའི་བསམ་བློ་འཁོར་ད། ཁོ་རང་གི་དེ་ནང་ལབ་ཀྱི་འདུག་ད་ངའི་ཁ་འདི་ད་ལབ་ཐུབ་མི་འདུག་སྙིང་རྗེ་ཟེར་བ་དཀོན་མཆོག་མཁྱེན། གལ་སྲིད་ད་ངེད་ཀྱི་མེ་སེ་ཇི་འདྲ་བོ་ཅིག་འདི་ལབ་ཡིན་པ། སྤུན་ཀྱག་བུ་ད་ལྟ་ཨུ་རྒྱན་ཁྱེད་རང་ལྟ་གི་ཡོད་པ་ཡིན་ན་ཡིན་ནའི་རེད། སྤུན་ཀྱག་བུ་མོ་ལྟ་གི་ཡོད་ནའི་ཡིན་ནའི་རེད། སུས་ལྟ་གི་ཡོད་པ་ཡིན་ནའི་གི་སྐུ་མཁྱེན། ཨ་ནི་ངེད་ཀྱི་ད་སེམས་གཏིང་ནས་ཀྱི་བསླབ་བྱ་ལབ་དགོས་རེད་ད། ཞེ་པོ་བསླབ་བྱ་བརྒྱབ་པ་ལ་སོ་སོ་གང་ཞེ་པོ་ཅིག་གང་ཤེས་ཀྱི་ད་མེད་རོ། ཡིན་ནའི་སྐུ་མཁྱེན་སྐུ་མཁྱེན་ལབ་ཡིན་རོ། སོ་སོ་འདུག་སེ་བྱས་ནས་མེད་པ་བཟོ་ཡ་དེ་འདྲས་ད་དེ་འདྲས། བསམ་བློ་ཁྱོན་ནས་མ་བཏང་རོགས་བྱེད། གང་ཡིན་ཟེར་ན་ད་མི་ལུས་རིན་ཆེན་གསེར། དཔེ་མི་སྲིད་ཁག་པོ་རེད། མི་ལུས་ལེན་ཡ་ལ་རོ། ཨ་ནི་ཁྱེད་རང་ད་ལྟ་མི་ལུས་ལེན་པ་མ་ཚད་སོ་སོ་ནང་མི་དེ་གས་ཀྱི་ཁྱེད་རང་པཱ་ལགས་ལབ་ནའི་རེད། ཅོ་ཅོ་ལབ་ནའི་རེད། གྲོགས་པོ་གྲོགས་མོ་ལབ་ནའི་རེད། ཁྱེད་རང་རང་རེད་འདུག་ཨ། དཔེ་མི་སྲིད། ཨ་ནི་ཁྱེད་རང་གལ་སྲིད་ཅིག་བྱས་པ་ཡིན་ན། ཨ་ནི་ཁྱེད་རང་གི་ནང་མི་ལ་བསམ་བློ་བཏང་ན་རོ། དངོས་གནས་ལབ་ཡིན་རོ། དེ་ད་དཔེ་ཁོང་ཚོ་མྱང་གི་རེད། དེ་བྱས་ནས་རོ། དེ་བྱས་ནས་ཨ་ནི་ང་བསམ་གི་འདུག་དེ་འདྲའི་ཁྱོན་ནས་ཁོ་རང་ཁྱེད་རང་གི་བསམ་བློ་བཏང་གི་ཡོད་མ་རེད། སྐུ་མཁྱེན་སྐུ་མཁྱེན་རོ། ལག་གཉིས་ཐལ་མོ་སྦྱར་ནས་ངས་ཁྱེད་རང་ལ་ནི་འབོད་སྐུལ་ཞུ་གི་ཡོད། བསམ་བློ་དེ་འདྲའི་རྩ་བ་ཉི་མ་ད་རིང་ཁ་སང་བཏང་ཚར་བ་དེ་འཁོར་བ་དེ་འཁོར་ཚར་རོ། ཡང་རྒྱུ་དེ་འདྲ་ཁྱོན་ནས་ཁོ་རང་མ་བྱེད་རོགས་བྱེད་ཟེར་ལབ་ཡ་ཡིན་རོ། སྤུན་ཀྱག་བུ་མོ་ཆུང་ཆུང་དེ་དངོས་གནས་སུ་དཔེ་ལོ་ཆུང་ཆུང་རེད་རོ། ད་མོ་རང་ལོ་ཚོད་ལ་དཔག་པའི་གི་མོ་རང་ཉི་མ་མང་པོ་མྱངས་ཚར་ཤག་ད་ད་ལྟ་གོ་ཡ་ལ་བྱས་ན་ཤུགས་ད་ལྟ་མོ་རང་སྦེལ་ཀོབ་པའི་བོད་ཁྱིམ་ཁག་ལ་ཡོད་ས་རེད་བ། བོད་ཀྱི་སྐྱིད་པོ་འདུག་ལབ་ནས་གོ་སོང་རེད་བ། ད་ལྟ་སུ་རེད་ཅིག་གིས་བརྙན་ཐུང་ནང་ལ་ལབ་ཤག་དེ་གོ་ནས་ཡང་ང་རང་སེམས་པ་སྐྱིད་པོ་འདྲ་བྱུང་སོང་ནས་ཡང་སྐྱིད་པོ་གཅིག་ཚོར་སོང་། ཨ་ཙི་ད་མོ་ཨེཊ་ལིསཊ་ད་ཞོགས་ཤོས་ཞོགས་ཤོས་ཐ་མ་ཐ་མ་མོ་རང་འདུག་སེ་བྱས་ནས་གཞིས་ཆགས་སྦེལ་ཀོབ་པའི་གི་བོད་ཁྱིམ་ལ་འདུག་སེ་སླེབས་ཤག་ཨ་ནི་མོ་རང་མི་གི་ཡག་པོ་འདུག་ལབ་ནས་གོ་དུས་ཨ་ཡང་དེ་སི་སང་འདྲ་ཞེས་ད་འདྲིས་ཤག་ལབ་ཡ་བྱུང་བ། སྐུ་མཁྱེན་སྦེལ་ཀོབ་པའི་བོད་ཁྱིམ་ད་ལྟ་དེ་གའི་ཡོད་ས་ལ། ཨ་ནི་མོ་རང་སྔོན་མ་དཀའ་ངལ་བྱུང་ཚར་རྒྱུ་དེ་ཚར་བ་རེད། ད་ལྟ་མུ་མཐུད་ནས་ཨ་ནི་ཁྱེད་རང་ཚོས་ཀྱི་ད་ལྟ་ཡག་པོ་མོ་སྐྱིད་པོ་འདུག་ལབ་ཀྱི་འདུག་བ། ད་འདོད་ཀྱི་མུ་མཐུད་ནས་ཨ་ནི་མཐུན་ལམ་བྱས། ཨ་ནི་ཕར་ཚུར་གཅིག་གིས་གཅིག་ལ་རོགས་རམ་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན་རོ། འོ་འདི་བསམ་སོང་། ད་གང་ཅི་བརྙན་ཐུང་འདི་དཔེ་སེམས་པ་སྐྱོ་གི་འདུག་དངོས་གནས་ཧང་སང་ཡ་གི་ང་དཔེ་སྙིང་རྗེ་སོང་། ཁོང་ཚོ་སྤུན་ཀྱག་བུ་མོ། ད་དེ་བདེ་སྐྱིད་ཀྱི་སིས་ཊར་མིང་ལ་ཆོས་སྐྱིད་རེད་འདུག་བ། ཆོས་སྐྱིད་མོ་ཨ་ནི་ན་བྱས་ནས་སྨན་ཁང་ལྷག་དུས་ཙམ་པ་ནས་ཆོས་སྐྱིད་ཨ་མ་ལགས་ལ་ཁོང་ཚོས་ཀྱི་དགོངས་པ་མ་སྤྲད་ཡ་འདྲ་བོ་སྡུག་ཅག་དེ་འདྲ་བྱེད་འདུག་བ། དཔེ་མི་སྲིད། དེ་འདྲ་ད་རེད་བ། ད་ནོ་གོ་ལབ་ར་དེ་འདྲ་ཡོང་མ་སྲིད་ཡ་རེད་ར། དངོས་གནས་བྱས་ན། སྤུ་གུ་གཅིག་ན་བསྡད་ཡོད་རེད། ཨ་མ་ཐུག་ག་འགྲོ་གི་ལབ་དུས་དགོངས་པ་མ་སྤྲད་ཡ་དེ་ཚོ་ད་དངོས་གནས་སུམ་དེ་འདྲའི་རྩ་བ་ཉིད་ནས་རེད་བ། ལས་ཀ་བྱེད་ས་ལ་ལས་བྱེད་པ་སུ་ཡིན་ནའི། སོ་སོ་ལ་སྤུ་གུ་ཡོད་ན་ད་དམིགས་བསལ་གྱི་ད་དུང་ཚོར་བ་མང་ཧ་གོ་རེད་བ། སོ་སོ་ལ་སྤུ་གུ་ཡོད་ནའི་མེད་ནའི། གང་ཅི་ཨ་མ་གཅིག་ལ་ཡིན་ནའི་རེད། པཱ་ལགས་གཅིག་ལ་ཡིན་ནའི་རེད། ཨེ་འདྲའི་སྐབས་ལ་དགོངས་པ་སྤྲད་ཡ་དེ་ད་བེད་ཁོ་རང་བསམ་ཤེས་བྱས་ནས་དགོངས་པ་གནང་རོགས་གནང་ཞུ་ཡ་ཡིན་ར། སྙིང་རྗེ་གི་ར། སྤུ་གུ་གཅིག་འདུག་སེ་སྨན་ཁང་ལྷག་བསྡད་ཡོད་རེད། དེ་ག་ནས་རི་ཛལ་དེ་འདྲའི་ཤུགས་ཆེན་པོ་ཅིག་ཐོན་ཤག་ན་ཚ་དེ་འདྲའི་རེད་ཤག་ལབ་ནས། ཨ་ནི་སྨན་ཁང་མ་བཏང་ན་ནད་པ་དེ་དྲག་ཡ་ཤ་ནས་སེམས་སྡུག་མང་ཡོང་གི་ར་ད་རུང་། ཨ་ནི་ད་འདི་འདྲ་འདྲ་བོ་བསམ་སོང་ར། ཨེ་ཐབས་སྐྱོ་རེད། དངོས་གནས་རེད། ཁོང་ཚོ་གང་ཞིག་ག་རེ་བྱེད་ན་ཡང་མི་སྐད་ཆ་བཤད་མ་ཐུབ་མཁན་མི་ཉམ་ཆུང་ཆུང་དེ་ཚོ་ལ་ག་ཚོད་མནན་ཐུབ་ཐུབ་མནན། མི་ཤེས་མཁན་ཚང་མ་ལ་མི་ཁོང་ཚོ་ལ་ཅིག་ཁ་ནས་ཏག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 ་བཤད་ཐུབ་མཁན་ཚང་མ་ཁོང་ཚོ་ཊ་རན་སི་ཕར་བཏང་ཕར་བཏང་ཚུར་བཏང་ར། སྤུན་ཀྱག་འདྲ་བོ་དང་རོགས་པ་འདྲ་བོ་དང་ཚང་མ་ཡར་སྐད་བཏང་། ང་རྫུན་མ་མེད་ད་ང་ལ་སྒྲུང་བཤད་མཁན་ང་ཚོ་ཁ་སང་ཅིག་ལའིབ་ཅིག་འགྲོ་ས་འདི་འགྲོ་ས་ཡོད་ཆེད་ལ་ང་ལ་ཕོན་ལེན་མཁན་བྱུང་མྱོང་ར། ཕོན་ལེན་མཁན་བྱུང་མྱོང་། མེ་སེཇ་སླེབས་འདུག་ཡ། ནམ་ཡིན་ནམ་ཡིན་ཞིག་ལ་མེ་སེཇ་རྒྱབ་ས་སླེབས་འདུག་ཀོ་མེན་ཊི་ནང་སེག་ཤན་ལ་སླེབས་འདུག་སྒྲུང་བཤད་མཁན་རྐྱང་རྐྱང་ཁྱོད་རང་ཚོས་ར། དགེ་འདུན་རིན་ཆེན་བྱས་ཕྱོགས་གླང་བྱས་ད་དུང་མི་ཁ་ཤས་ཤིག་འདུག་ར། ཁོང་ཚོ་ཚང་མ་ཞིག་ནུ་དཀའ་ངལ་ཁོང་ཚོས་དཀའ་ངལ་ག་རེ་འཕྲད་བཅུག་གི་ཡོད་ཚང་མ་ཤར་སླེབས་འདུག་ཨེ་འདི་ག་འདྲ་རེད། ང་རྫུན་མེད་ད་ལའིཀ་ང་དྲང་པོ་ཤོད་ད། སྙིང་ཁོ་ར་གཡོ་གི་འདུག་ཏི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 ག་ལབ་ནས། སྐད་ཆ་དེ། ངས་སྐད་ཆ་དྲང་པོ་ཤོད་ད། ང་དང་པོ་ཉན་དུས་ད་སེམས་པ་ཡོད་རྒྱུ། ག་འདྲ་རེད། དེ་འགྲོ་ཡོད་སྐབས་སུ། འདི་གི་ཕ་ག་རེ། མ་མ་ཕ་ཡོད་སྐབས་སུ་ར། མ་མ་ཕ་ཡོད། འདི་གི་ཕ་ཡོད། ང་དེ་དུས་རྫུན་མ་ལབ་ད་ང་རང་ཁང་པ་ནང་ང་རང་གཅིག་པུ་ཞིག་སྡོད་དུས་ཁང་པ་ཞིག་དང་ང་རང་གཅིག་པུ་ཞིག་སྡོད། ང་སི་ཊུ་ཌི་ཡོ་ནང་བསྡད་དུས་ཡ། ང་སི་ཊུ་ཌི་ཡོ་ནང་བསྡད། ཝི་ལོག་ནི་ཞེ་དྲག་བཟོས་ཡོད་མེད། ཝི་ལོག་ནི་བཟོས་ཡོད་མེད་ཡ། ང་རང་གཞས་འདྲ་བཟོས། མཚམས་དུ་ཨ་མ་དྲན་གྱི་འདུག་ར། ཨ་མ་དྲན་ན་པོ་འདི་ད་ཐོས་ནི་ཡོད་མ་རེད་ཡ། ཁག་པོ་བྱས་མ། ཆུ་གི་དེ་གི་འདི་ཆུ་བོ་ཐོས་ཡ་མ། ང་ཐོས་ན་དྲང་པོ་ཤོད། ང་རང་སྐད་ཆ་སེམས་ལ་ཉར་ཉེ་དེ་ཡོད། ང་འདི་བཤད་དགོས་མི་འདུག་ང་རོགས་པ་དང་སུ་ནས་འདི་བཤད་དགོས་མི་ཡོད། ང་སེམས་ལ་ཉར་གི་ཡོད། ག་རེ་ནས་ཅིག་ད་གལ་སྲིད་ཆུང་ཆུང་ཅིག་ང་བཤད་པ་བསམ་ན་བཤད་ཐུབ་ནས་བཤད་ལ་བཤད་དོན་གྱི་ང་སེམས་པ་སྐྱིད་པོ་ཆེ་ཡོད། ང་རྫུན་མ་མེད་ད་ར། ང་ཚར་གཅིག་ང་ཀླད་པ་ལ་ང་ཀླད་ད་ཀླད་མྱོང་ད་ར། ང་སྙེ་མ་ངའི་དང་པོ་ལ་ང་སྙེ་མ། ཨེ་འདྲའི་རུམ་ནང་ཨེ་འདྲ་བསྡད་པ་སུ་ནུ་ད་ང་ཡག་པོ་མཐོང་མི་འདུག་ཅོ་ཅོ་ཡ། ཅོ་ཡག་པོ་མཐོང་མི་འདུག་ཡིན་ནའི་པ་ང་འདི་ལབ་འོ་ར་ནུ་འོ་འདི་མོ་རང་ལ་ཡག་པོ་མཐོང་ཞིག་ནུ་ང་སྐྱོ་དོན་ལ་ཅོ་བདེ་འོང་འདུག་ད་ཁྱེད་རང་ཚོ་འདི་ཚང་མ་མཐོང་ཚར་ཡོད་རེད་ར། ཕལ་ཆེར་ཕལ་ཆེར་ཧ་ལམ་ཚང་མས་མཐོང་ཡོད་ཀྱི་རེད། མཐོང་མེད་པ་ཡོད་རྒྱུ་མ་རེད་བསམ་གྱི་འདུག་སྐུ་མཁྱེན་སྐུ་མཁྱེན་ར། བདེན་པ་ལ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། བདེན་པ་ལ། ཨ་ནི་ཁོང་ཚོ་ལ་དཔེ་དཀའ་ངལ་འཕྲད་ཤག་ར། ཡོད་ཡོད་དཀའ་ངལ་འཕྲད་ཤག་ཨ་ནི་ཁོང་ཚོ་ངེད་ཀྱིས་ཁོ་རང་ཚོ་ལ་ཚང་མ་ལ་ཁོང་ཚོ་གསུམ་ཀ་ལ་ངེད་ཀྱིས་དེ་དོན་ནས་སྐད་ཆ་བཤད་ནང་མི་ལ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འདི་འདྲ་འདྲ་བོ་མི་མང་པོ་ལ་བྱུང་ཚར་རྒྱུ་ཡོད་རེད། བྱུང་རྒྱུ་ཡོད་རེད། བཤད་ཐུབ་ཀྱི་ཡོད་མ་རེད། དོན་ནས་བཤད་ཐུབ་ཀྱི་ཡོད་མ་རེད་ར། ཨ་ནི། འདི་འདྲའི་སྐུ་མཁྱེན་ད་དུང་འདི་འདྲ་བྱེད་ཀྱི་ཡོད་རྒྱུ་མ་རེད། སྐུ་མཁྱེན་སྐུ་མཁྱེན་འདི་འདྲའི་ཐུབ་ཚོད་མ་བཏང་རོགས་བྱེད་ཞུ་ཡ་ཡིན་ར། ད་ང་ཚོ་མི་ཆུང་ཆུང་ཅིག་བཤད་ན་ད་ཉན་མཁན་དེ་ཁག་པོ་རེད་ར། ང་ཚོ་ཡི་ཉི་མ་སོ་སོ་ང་རང་ཚོའི་སྐབས་དེ་བ་ལ་དཔེ་ཁག་པོ་བྱུང་རྒྱུ་དེ་འདྲ་རེད། དེ་ད་ལྟ་ཁོ་རང་ཚོ་དེ་ནང་འདྲ་གི་འདུག་ཨ། བའི་བན་དུ་སྤུན་ཀྱག་ཁ་ཅིག་དེ་ཚོ་ཡར་སྐད་བཏང་གཞན་དག་ཚོ་མ་ཅིག་བྱས་ཤོག་ད་ཅ་ཀྱ་ཉི་མ་ནི་ཡོད་རེད། ཚེ་ཉི་མ་ནི། Oh my God ཉི་མ་ང་ཚོ་སྤུ་གུ་ཡིན་དུས་ནི་ཡོད་རེད། ད་འདི་ཇེ་ནེ་རེ་ཤན་ལས་དེ་འདྲའི་བསྡད་ཡོད་ན་ད་དངོས་གནས་སུ་སྤྱི་ཚོགས་དངོས་གནས་ག་ལ་བར་ད་རྗེས་ལུས་ཐེབས་སྐྱོ་ལ་ན་དངོས་གནས་འདི་འདྲ་འདྲ་བོ་མེད་འགྲོ། ད་ལྟའི་དུས་ཚོད་ལས་ཀྱི་འདི་འདྲ་བྱེད་ཀྱི་ཡོད་ན་ད་དངོས་གནས་ང་དཔེ་ད་ལྟ་ངའི་བསམ་པ་འདྲ་བསམ་གྱི་ཡོད་པ། ད་དུས་སང་འགྱུར་བ་ཡོད་འགྲོ་ཡོད་ས་རེད། ཡག་ལ་འགྲོ་བསམ་གྱི་ཡོད་ད། ཡིན་ནའི་དེ་དཔེ་སྡུག་ཅག་བསྡད་འདུག་ཁོང་ཚོ་ཡ་ཡོད་སྡུག་པོ་བཏང་འདུག་ད་དེ་འདྲ་ད་དུང་མང་པོ་ཡོད་རེད་ར། ཨ་ནི། ཉི་མ་ནས་དེ་རང་རང་རེད་ད་དེ། པེ་ཤ་དཔལ་འབྱོར་ཏོག་ཙམ་ཡོད་མཁན་མི་ལ་ཏོག་ཙམ་མཐོང་ཆེ། ཨ་ནི། དཔལ་འབྱོར་མེད་མཁན་མི་གིས་ཆང་བཏུང་ན་ཁོ་ལ་རབ་སྲིད་རེད་ལབ་ཀྱི་རེད། པེ་ཤ་ཏོག་ཙམ་ཡོད་མཁན་མི་གཅིག་ཆང་བཏུང་ན་ཁོ་ལ་ཆང་བླུག་པ་འགྲོ་གི་རེད་ར། ཨ་ནི་གཅིག་སྡུག་ཅག་བྱས་ནས་ཁ་ཡ་མར་ཁ་ཡ་མར་ལ་གཡུག་བཞག་སྦས་བཞག་རེད་ར། སྦས་ཀྱི་རེད། འདུག་བ་གཅིག་ད་མི་ཚང་སྐྱོ་གཅིག་གིས་ཏོག་ཙམ་ཅིག་བྱས་ན་ལམ་སང་ཁོའི་མིང་ལ་མཛུབ་གུ་བཙུགས་རུ་སྐྱོན་བཙུགས་ཀྱི་རེད། ཨ་ནི། ད་ག་རེ་ཡིན་ནའི་རེད་ཡ་ཡོད་སྐྱོན་བཙུགས་ཀྱི་རེད་ར། ད་ཏོག་ཙམ་ཡོད་མཁན་གཅིག་གིས་ད་རོ་དཀོན་མཆོག་གསུམ་ག་རེ་ག་རེ་བྱེད་ནའི་ད་སྤོ་བོ་ཡིན་ནའི་རེད། གང་བྱེད་ནའི་རེད། ཨིག་ནོར་བྱེད་ནས་བཞག་འདུག་ཨ། ང་ཚོ་སྤྱི་ཚོགས་འདི་དངོས་གནས་གསུམ་ཡར་རྒྱས་ད་གོ་བ་གོ་བ་ཁག་པོ་བྱས་སོང་། ད་ལྟ་སྐད་ཆ་འདི་ཉན་ཐུབ་ཡ་མི་འདུག་ཡང་བསྐྱར་ཉན་གྱི་མེད། ང་ཚང་མ་ཉན་ཚར་ཡོད་རོ། བསམ་བློ་བཏང་ན་དཔེ་ཁོ་རང་མིད་པ་ད་ལྟ་ཅིག་བྱེད་ཀྱི་འདུག་ད་ལྟ་ང་ཁ་སང་ཁ་ཆེ་དེ་ཚོ་ཚང་མ་བསྡད་སྐྱོ་དེ་ད་ལྟ་ཡར་ལངས་ཡོང་གི་འདུག་ཨ་ནི། སྐུ་མཁྱེན་ཁྱེད་རང་ཚོ་སོག་པོ་ལྕགས་པོ་བྱེད་རོགས་བྱེད། ཨ་ནི་ཨ་མ་ལགས་ད་ལྟ་ཨུ་རྒྱན་བྱས་བདེ་སྐྱིད་ཆོས་འཛོམས་ཁྱེད་རང་ཚོ་གི་ཨ་མ་ལགས་ཡོད་རེད། ཨ་མ་ལགས་ལ་འདུག་སེ་བྱས་ནས་ད་ལྟ་བར་དུ་ཁྱེད་རང་ཚོ་ཡག་པོ་ལྟ་གི་འདུག་ད་འདོད་གི་རོ་མུ་མཐུད་ནས་དེ་བྱེད་རོགས་བྱེད། ཨ་ནི་ཁོ་རང་ཚོ་ད་འདོད་བརྙན་ཐུང་བརྙན་གཞན་དག་ཅིག་མཐོང་སྲིད་ཅིག་གི་ཁོ་རང་ཚོ་གི་པཱ་ལགས་སྐོར་ལ་བཤད་ཀྱི་འདུག་རོ། པཱ་ལགས་མི་དཔེ་མི་སྲིད་ཡག་པོ་ཡོད་པའི་གི་དེ་འདྲའི་གནས་ཚུལ་དེ་འདྲ་མི་གཅིག་བཤད་ཤག་ད་མི་དེ་གི་བི་ཌིའོ་དེ་ང་ག་པར་མཐོང་ཡིན་ན་ཁ་སང་རང་གཅིག་ལ་མཐོང་སྲིད། ཁོ་རང་ཨ་རི་དེ་པ་ཅིག་བཞུགས་ཡོད་ཟེར་ར། ང་རྙེད་ན་ངེས་པར་དེ་ལིང་བཞག་གོ་ལོ། ཅིག་ཉན་རོགས་བྱེད་ཞུ་ཡ་ཡིན་ར། ད་མི་གྲོངས་ཚར་བ་དེ་ཚང་མ་གྲོངས་ཚར་རེད། མི་ཡོད་མཁན་མི་ལ་རོ་ཨ་ནི། རོགས་པ་བྱེད་མ་ཐུབ་ནས་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་གནོད་མ་སྐྱེལ་རོགས་བྱེད་ཞུ་ཡ་ཡིན་ར། ང་ཚོའི་བོད་པའི་ལུགས་སྲོལ་དེ་དཔེ་མི་སྲིད་ཡ་ཡོད་བོད་པ་ནང་ཁུལ་ལ་ཤུགས་ཆེན་པོ་འདུག་མི་གཅིག་ཏོག་ཙམ་ཡར་འགྲོ་འགྲོ་ཡོད་རེད། ད་ཡར་ཏོག་ཙམ་ཡར་རྒྱས་མ་འགྲོ་སྔོན་ནས་མར་འཐེན་ཡག་གི་ཊ་རའི་བྱེད་ཡ་འདྲ་བོ། ད་དཔེ་བཞག་ན་མི་གཅིག་ཡུ་ཊུབ་འདྲ་བོ་བཟོས་གི་ན་ང་འདྲ་བོ་ཡིན་ན་ཡུ་ཊུབ་ཆུང་ཆུང་ཅིག་རེད། ཨ་མ་འདི་ལ་རོ་ཧ་ལམ་ང་ལ་ཞེ་པོ་ཅིག་པེ་ཤ་རག་གི་མེད་འགྲོ་བསམ་གི་ཡོད་ས་རེད་ཁ་ཤས་ཀྱི་རོ། ད་ཡིན་ན་འདི་ངེད་ཀྱི་ང་རང་སྒེར་སྐད་ཆ་རེད། ཨ་ནི་དེ་འདྲས་ལ་ཅིག་ཡོད་པ་རྒྱབ་སྐྱོར་ད་ཕར་དུར་དུར་གྱི་བ་དེ་རེད་རོ། མི་ལ་འདི་བྱེད་ཡ་ལ་དཔེ་མི་སྲིད་ཡ་ཡོད་ཤུགས་འདུག་དེ་འདྲས་མ་གནང་རོགས་གནང་ཞུ་ཡ་ཡིན། སྐུ་མཁྱེན་སྐུ་མཁྱེན་རོ། ཁོ་ཚོ་ད་ལྟ་གཞི་ནས་རེད་ཤག་བུ་མོ་ལོ་ཆུང་ཆུང་རེད་ཤག་ད་གཞི་ནས་ཨ་ད་མི་ཚེ་སྐྱེལ་དགོས་རེད། ཨ་ད་ལམ་ཁ་མང་པོ་ད་མང་པོ་བསྡད་ཡོད་ར། ཚ་བ་ལས་བྱེད་ཡ་མང་བསྡད་ཡོད་ར་ལབ་དགོས་ར་ང་རང་ཚོ། སྐུ་མཁྱེན་ར་ངེད་ཀྱི་འབོད་སྐུལ་རང་ཡིན། ཨ་ནི་དམིགས་བསལ་གྱི་ང་ད་རིང་ད་ང་འདི་སྐད་ཆ་ཡག་པོ་བཤད་ཐུབ་མི་འདུག་དམིགས་བསལ་གྱི་ད་ལྟ་ངེད་ཀྱི་ད་དངོས་གནས་བུ་ཡ་རབས་ཁོ་རང་ལ་ཁོ་རང་མིང་ལ་བུ་ཡ་རབས་ད་ཧ་མ་གོ་མཁན་ཡོད་ཀྱི་མ་རེད། ཁོ་རང་གི་དཔེ་མི་སྲིད་འདི་ནང་མཉམ་དུ་བསྡད་བྱས་ནས་ཁོ་ཚོའི་མཉམ་དུ་ལ་ཁོའི་གི་གཞུག་ལ་བི་ཌིའོ་ཅིག་བརྙན་ཐུང་ཅིག་བཟོས་འདུག་འདི་སྐོར་ལ་བཤད་ཀྱི་འདུག་ལས་སླ་པོ་བྱུང་མ་སོང་ཟེར། ཨིན་ཊར་ནེཊ་དག་པ་དེ་ག་རེ་ཤི། ཨ་ནི་དེ་ཚོ་ཚང་མ་ད་ཅིག་མི་ལྟ་དུས་ད་ང་ཚོ་འདི་བསྡད་ནས་ལྟ་ཡ་འདུག་འདི་རྒྱབ་ལྗོངས་འདི་ལས་ཀ་དཔེ་མང་པོ་བྱས་ཡོད་རེད་ཁོ་ཚོའི་ར། ཁོ་རང་གི་ཁོ་རང་ཉི་མ་གྲོགས་པོ་རྙིང་པ་བྱས། ཉི་མ་ནས་ཁོ་རང་གི་ཚང་མ་ཧ་གོ་གི་ཡོད་ལ་སོ། ཁོ་རང་གི་རོགས་པ་དཔེ་ཡག་པོ་བྱས་ཤག་བུ་ཡ་རབས་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་ལ་ཡིན་ང་རང་གི་ཡང་བུ་ཡ་རབས་ཁོ་ཚོའི་ནང་མི་གི་བརྙན་ཐུང་ལྟ་གི་ཡོད། ཉི་མ་ནས་ཁོ་རང་གི་སིས་ཊར་བྱས་སྤུན་ཀྱག་བུ་ཁོ་ཚོའི་བརྙན་ཐུང་ལྟ་གི་ཡོད། དཔེ་མི་སྲིད་ཁོ་རང་ནང་ལ་རྨོ་མོ་བརྗོད་པ་དཔེ་དགའ་བོ་ཡོད། འདི་ཕྱིས་སུ་ད་རྨོ་མོ་བཅས་བི་ཌིའོ་ནང་མཐོང་མ་སོང་ར། ཨ་ནི་བི་ཌིའོ་ཡོད་ན་རྨོ་མོ་བི་ཌིའོ་སྟོན་རོགས་བྱེད། ང་ཚོ་སེམས་པ་དཔེ་སྐྱིད་པོ་ཆགས་ཀྱི་འདུག་རྨོ་མོ་སྐུ་ཚེ་རིང་བར་ཤོག་ཞུ་ཡ་ཡིན། ཨ་ནི་བུ་ཡ་རབས་ཐུགས་རྗེ་ཆེ་ཞུ་ཡ་ཡིན་འདུག་ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་སྐུ་མཁྱེན། ང་ཚོའི་གི་ཨ་ནི་པོ་ཟི་ཊིབ་གི་ཤུགས་དེ་ངས་ཁྱེད་རང་ཚོ་ལ་སྤྲད་ཡིན། ཨ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ཚང་མས་ཀྱི་ཧ་ལས་ཡ་གི་བརྙན་ཐུང་མང་པོ་བཟོས་ཤག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ཡང་མ་བཟོས་ངས་མི་ལ་ཁྱེད་རང་བཟོས་ཀྱི་མི་འདུག་དེ་འདྲའི་ལབ་ཀྱི་ཡོད་མ་རེད། མ་ལབ་རོགས་གནང་ཞུ་ཡ་ཡིན། ཚང་མ་སྐུ་མཁྱེན་གཅིག་ཡིན་ད། ང་ཚོ་ཚང་མ་གཅིག་གཅིག་གཅིག་ལ་རོགས་པ་བྱེད་མ་ཐུབ་ནས་གནོད་མ་སྐྱེལ་རོགས་བྱེད་ཞུ་ཡ་ཡིན། མི་གཞན་པ་གང་བྱེད་ཀྱི་འདུག་བྱེད་བཅུག་རོགས། སྡུག་ཅག་བྱེད་ཀྱི་ཡོད་ན་ད་ཁྱེད་རང་དེ་འདྲའི་ཞེ་ན་ཚ་བོ་བྱེད་ཀྱི་འདུག་མ་བྱེད་ལབ་རོགས། གཞན་འདུག་བཞག་ན་མི་སོ་སོ་སོ་འདི་བྱེད་རོགས། ད་འདྲ་མ་ཆ་ཞུ་ཞུ་འདུག་ན་ཁྱེད་རང་འདི་ཡག་པོ་བྱེད་མི་འདུག་འདྲ་མ་བྱེད་ལབ་ན་མི་དོ་བདག་སོ་སོ་བསམ་བཏང་གི་རོགས་མ་རེད། ད་མོ་སྤུ་གུ་ཆུང་ཆུང་ཡིན་དུས་དེ་མོར་དཔེ་ཊེ་ལེན་ཊི་འདུག་ཨ། རྣམ་ཐར་དེ་ཚོ་མཁས་པོ། ད་སྐད་ཆ་དེ་ཚོ་ཁྱེད་རང་ཚོ་ཉན་རྒྱུ་ཡིན་ན་ཉན་དང་རོགས། ཧང་སང་ཡས་ཀྱི་མང་པོ་སྡུག་པོ་བཏང་ཤག་ད་ང་འདི་བ་འདི་ཚང་མ་དཔེ་དཔེ་ག་ལ་སེམས་པ་ཡོད་རྒྱུ་དེ། ད་ང་འདི་མུ་མཐུད་ད་འདོད་འདི་བྱེད་ཀྱི་མེད། ཁྱེད་རང་ཚོ་གཟིགས་རོགས་གནང་རོགས། འགོ་ནས་གཞུག་གུ་བར་དུ་གཟིགས་རོགས་གནང་། ཁ་ཤས་ཡང་གང་འདི་བ་སྐད་ཆ་ཏོག་ཙམ་ཉན་ནས་གཡུག་བཞག་གི་ཡོད་ས་རེད། གང་སྐད་ཆ་ཆུང་ཆུང་དེ་འདྲས་ཅིག་ལ་ཨ་ནི་སྐད་ཆ་དེ་ཡང་འདྲ་མ་འདྲ་དེ་འདྲས་བཤད་མཁན་དེ་འདྲས་ཡོད་ས་རེད། དེ་འདྲས་མ་གནང་རོགས་གནང་། སྐད་ཆ་ཉན་ན་ཡག་པོ་བྱས་ཚང་མ་ཉན་རོགས་བྱེད་རོགས། འོ་འདི་ཞུ་ཡ་ཡིན་འདུག་ཨ་ནི་ཚང་མ་མུ་མཐུད་ནས་རྒྱབ་སྐྱོར་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། དྲང་བདེན་ལ་རྒྱབ་སྐྱོར་རོགས། ལགས་སོ། ཐུགས་རྗེ་ཆེ། ཨ་ནི་སྤུན་ཀྱག་བུ་མོ། ད་ད་ལྟ་སྤུན་ཀྱག་བུ་མོ་ག་འདྲས་ཡོད་མེད་ང་ཧ་གོ་མེད། ཁོ་རང་གི་སྤུན་ཀྱག་བུ་མོ་རྒན་པ་ཆོས་འཛོམས། ཨ་ནི་ཚང་མ་ལྕགས་པོ་གནང་དགོས་རོགས། ཤུགས་རྒྱབ་ཤུགས་རྒྱབ་ལབ་ཡིན། ད་དེ་ང་རང་སྔོན་མ་ང་རང་ཨ་མ་གྲོངས་མཁན་གྱི་བསླབ་བྱ་དེ་རང་རྒྱག་གི་རེད། སོ་སོ་ལ་དྲང་པོ་ཡོད་ན་ནམ་མཁའ་ལ་དཀོན་མཆོག་ཡོད་རེད། ད་ག་རང་ཡིན་ད། ཁྱེད་རང་ཚོས་ད་ག་རང་རེད། ནམ་མཁའ་ལ་དཀོན་མཆོག་ཡོད་རེད། ལྕགས་པོ་གནང་རོགས་གནང་། ཤུགས་རྒྱབ་རོགས། མུ་མཐུད་ནས་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད། བི་ཌིའོ་བཟོ་གི་ཡོད། གཞས་བཏང་གི་ཡོད། ག་རེ་བྱེད་ཀྱི་ཡོད་ཚང་མ་བྱེད། ཊེ་ལེན་ཊི་ནི་དཔེ་ཡག་པོ་འདུག་ནང་མི་ལ་རོགས། ཨིན་འདྲ་རེད་ཤག་དངོས་གནས་ལ་ཅོ་ཅོ་ནི་དེ་འདྲའི་ཡག་པོ་ཅིག་གནང་ཤག་དཀོན་མཆོག་ཁྱེད་རང་ཚོ་ལ་རོགས། དཔེ་ཡག་པོ་འདུག་ཨ་ནི། ད་ལྟ་གལ་ཆེ་ཤོས་གཅིག་ལས་ཤག་ཁོ་རང་ཚོའི་གི་ཨ་མ་ལགས་དེ་གི་ཨ་མ་ལགས་ད་ལྟ་ད་ང་མཚན་ཤེས་ཀྱི་མེད་རོགས། ཨ་མ་ལགས་ཉམ་ཆུང་ཆུང་དཔེ་མི་སྲིད་ཉམ་ཆུང་ཞིག་འདུག་ཨ་མ་ལགས་ཀྱིས་མོ་རང་ལ་ག་རེ་ཡོད་ནས་མེད་ནས་སྤུ་གུ་ལ་དཔེ་མི་སྲིད་ཡ་རབས་སྤྱོད་བཟང་སློབ་སྦྱོང་དཔེ་ཡག་པོ་སྤྲད་ཤག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་བསམ་གྱི་འདུག་གལ་ཆེ་ཤོས་སྤུ་གུ་སློབ་སྦྱོང་ཡོད་ནས་ཡོད་མེད་ནས་མེད་སྤུ་གུ་ལ་ཡ་རབས་སྤྱོད་བཟང་བསླབ་ཡ་དེ་ང་རང་ཨ་མ་གཅིག་ངོས་ནས་ང་ཡི་དེ་གལ་ཆེན་པོ་བརྩི་གི་ཡོད། ངས་སྤུ་གུ་ལ་དེ་ལབ་ཀྱི་ཡོད་ར། སློབ་སྦྱོང་ཡོད་ན་ནི་ཡག་པོ་རེད། མེད་ནས་ཀྱི་རྩ་བ་དང་མ་སྲུང་ནས་ཡ་རབས་སྤྱོད་བཟང་འདི་དགོས་རེད། སྐྱག་རྫུན་མ་བཤད། དྲང་པོ་བྱེད། ནམ་མཁའ་ལ་དཀོན་མཆོག་ཡོད་རེད་ལབ་ཀྱི་ཡོད། ད་རང་རང་ངེད་ཀྱི་ང་རང་སྤུ་གུ་ལ་བསླབ་བྱ་འདི་རྒྱག་གི་ཡོད། ཚང་མས་ཀྱི་འདུག་སེ་བྱས་ནས་ང་ཚོ་ཚང་མ་གོང་ས་མཆོག་གི་བཀའ་བརྩི་མཁན་རེད་ར། གོང་ས་མཆོག་གིས་ག་དུས་ནས་གསུང་གི་ཡོད་རེད། ཨ་མའི་གི་བརྩེ་བ་འདི་སྤུ་གུ་ལ་སྤྲད་ན་སྤུ་གུ་རང་བཞིན་མེད་སྤུ་གུ་ཡིན་ནས་ཤུགས་ཆེ་ཆེ་ཡག་པོ་ཡོང་གི་འདུག་ཨ། འདི་ཚང་མས་མཁྱེན་གྱི་ཡོད་རེད། ཚང་མ་ལྕགས་པོ་གནང་དགོས། ཐུགས་རྗེ་ཆེ་ཞུ་ཡ་ཡིན་འདུག